གྲོགས་པོ་ཆ་ཚང་བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་གནང་བསྡད་ཡོད། དེ་ནི་རྒྱུན་རིང་པོ་རུ་ཕྱིན་སོང་ཨ། དེ་ནི་བི་ཌིའོ་དེ་འདྲ་སྤེལ་ར་མ་སོང་། ད་དེ་རིང་ང་ཚོ་ས་ཆ་སྐྱིད་པོ་ཞེ་པོ་ཅིག་སླེབས་བསྡད་ཡོད། ད་འདི་ག་བ་རེད་ལབ་ན་རྡ་རམ་ས་ལ་རེད་རོ། རྡ་རམ་ས་ལ་གི་ཨ་ནི་ས་ཆ་ད་དངོས་གནས་ད་ལྟ་ང་ཚོ་ཇ་བཟོ་ས་གི་ད་ཡོད་ན་མེད་ན་ཇ་ང་ཚོ་ཇ་ནམ་རྒྱུན་ཇ་མངར་མོ་འགྲོ་དེ་ནི་འཐུང་ཆོག་གི་ཡོད། འོ་ད་ཇ་བཟོ་ས་གི་ས་ཆ་ཡོད་ན་མེད་ན་ཅི་རེད་དེ་ཤག་ཇ་དེ་ནས་ད་ནི་ཇ་བཟོ་ཡས་ཀྱི་ཡུལ་ད་དེ་ནས་འགོ་ཚུགས་ཀྱི་ཡོད་རེད། ད་ཁྱེད་ཚང་དེ་ནས་ལོ་མ་རོ་འདུག་འདི་ལ་དེ་འདི་ལ་ཇ་བཟོ་གི་ཡོད་རེད། དེ་ཚོ་རེད་རོ། དེ་ཚོ་ལ་ཇ་ཡག་པ་བཟོ་དགོས་རེད། དེ་ལ་ཇ་བཟོས་ནས་དེ་ང་རང་ཚོ་ལ་ནི་མི་ཤིན་ནང་ལ་དེ་འདི་ནས་ཇ་སྐོར་དེ་ནམ་རྒྱུན་དེ་འདྲ་དེ་འདྲ་བྱས་ནས་དེ་ནས་ད་ང་རང་ཚོ་འཐུང་གི་ཡོད། འོ་དེ་རེད། ད་དེང་སང་ང་ཚོ་འདི་ལ་སླེབས་དེ་ཡོད། གྲོགས་པོ་ཚོ་མཉམ་དུ་འཆམ་ག་ལ། ཨོ་ཡ། ད་དེ་རིང་ཏོག་ཙམ་སྟོང་པ་འགྲོ་ཡོད་སོང་ཙང་དེ་འདི་ནས་ཇ་ལེན་ཡིན་པ། འཆམ་ག་ལ་དཔེ་ཡག་པོ་འདུག་ཨ་མ། ད་རྒྱ་གར་ནང་ལ་ཐེངས་དང་པོ་འགྲོ་ཡིན་ས་རེད། དེ་ནས་ས་ཆ་འདི་ནས་གཙང་མ་འགྲོ་དེ་དངོས་གནས་དྲང་གནས་མཐོང་མ་སོང་རོ། རྒྱ་ཆེན་པོ་དེ་དེ་འདྲ་ད་ལྟ་བ་ཡིན་ན་ད་འདི་ཡང་ནི་ཅན་དི་གར་ལ་ཡི་དེ་རེད། ད་ས་ཆ་དཔེ་རྒྱ་ཆེན་པོ་འགྲོ་ཡོད་རེད། གཙང་མ་འགྲོ་ད་འདི་འདྲ་བོ་ཞིག་རྩ་བ་ཉིད་ནས་ཡོད་ས་མ་རེད། རྡ་རམ་ས་ལ་དེ་འདྲ་བོ་རྩ་བ་ཉིད་ནས་ཡོད་ས་མ་རེད། རླུང་གཙང་མ་ནས་ག་རེ་ཡིན་ན་རི་དེ་ཚོ་ར་ནི་ག་རེ་ཤིང་སྡོང་དང་དེ་འདྲའི་དཔེ་མང་པོ་འདུག་དངོས་གནས་དྲང་གནས་རོ། དེ་ནས་དངོས་གནས་ད་ཆ་ཚང་ཚང་ཤག་ཁྱད་ཆོས་ག་རེ་ཡིན་ན་ད་དངོས་གནས་དྲང་གནས་མི་ནི་ད་ཁོར་ཡུག་ལ་ཁྱད་ཆོས་ཅིག་དགོས་ཀྱི་རོ། ད་ཡག་ཤོས་འགྲོ་དེ་ད་རྡ་རམ་ས་ལ་ཆགས་བསྡད་ཀྱི་འདུག་རྒྱ་གར་ནང་ལོགས་ནས་རོ། དེ་ཕྱི་ལ་ད་ངས་ཧ་གོ་མེད། ད་ཁོ་ཚོ་ད་དེ་རིང་ང་ཚོ་ཨ་ནི་ད་གྲོགས་པོ་མཉམ་དུ་དེ་ནས་འཆམ་ག་སླེབས་བསྡད་ཡོད། དེ་རྣམ་པ་ཚོ་གིས་ད་དེ་དངོས་གནས་ཡག་པོ་ཅིག་གཟིགས། དེ་ནས་དེ་འདི་བ་ལ་ཡོང་ནས་ཁ་ཚོད་ཕེབས་ཐུབ་ན་ཡག་པོ་འདུག་ད་འཕྲོད་བསྟེན་དང་ཡག་པོ་བྱེད་ཐུབ་ནས་ཕེབས་ན་འདི་ལས་དཔེ་ཡག་པོ་འདུག་ད་དངོས་གནས་དྲང་གནས་ད་འདི་ལས་གཙང་མ་ཅིག་ཁྱོན་ནས་མི་འདུག་ད་ང་ཚོ་ས་ཆ་མང་པོ་ཅིག་འགྲོ་ཚར་རོ། དངོས་གནས་དཔེ་གཙང་མ་འདུག་དངོས་གནས་དྲང་གནས་བྱ་བ་ག་བ་ལྟ་བ་ཡིན་ན་ཁྱེད་རང་རྣམ་པ་ཚོ་གཟིགས་དང་ཡ་རེད་དོ། དཀོན་མཆོག་གསུམ་ཡ། གྲོགས་པོ་ཚོ་དཔེ་རེད་དེ་དུས་བྱ་རོགས་ཐུག་འདི་རེད་དོ། རེད་དོ། དེ་ནས་ག་འདྲ་ཡག་པོ་ད། ཨ་མ་མ་སེམས། ཆ་ཚང་འདི་འདྲ་རེད་ཤག་ག་བ་ལྟ་ན་རོ། ས་ཆ་ག་འདྲ་ལྟ་ན་ག་བ་ལ་ལྟ་ན། དེ་ནི་རྒྱ་གར་དུ་གཙང་མ་བཟོ་སྟངས་ཅིག་ཡོད་རེད། དམིགས་བསལ་གྱི་འདུག་དེ་ལ་ཐུན་མོང་མ་ཡིན་པ་ཅིག་འདུག་དངོས་གནས་དུ་མ་བྱས་མེད། ང་ས་ཆ་དཔེ་མང་པོ་ལ་འགྲོ་ཚར་ཡིན་ད། ད་ཅན་དི་གར་ལ་མང་པོ་ཅིག་སྡོད་ཡིན། མང་པོ་ཞིག་མ་ནི་དཔེ་ད་འདི་འདྲ་བོ་གཙང་མ་བཟོ་མཁན་དང་འདི་འདྲ་བོ་ཁྱད་ཆོས་ལྡན་པ་ཅིག་ད་དཀོན་པོ་འདྲ་བོ་རེད་ཤག་དེ་རྣམ་པ་ཚོ་དེ་ག་ཚོད་བས་ནི་ཡང་སྐུ་འཆམ་ལ་ཕེབས་ཀྱི་ཡིན་ན། ཨོ་རྡ་རམ་ས་ལ་ཕེབས་ཐུབ་ན་ཡག་པོ་འདུག་དཔེ་ཡག་པོ་འདུག་རོ། ནི་ཡང་མཇལ་གནང་ཆོག་གོ། བཀྲ་ཤིས་བདེ་ལེགས། ག་ལེ་ག་ལེ།